ལོ། ལྷན་རྒྱས་རྣམ་པ་ཚང་མ་ལོ་ལ། ལོ་གསར་ཚེས་པ་དང་པོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལོ་གསར་བ་འདི་ལ་ན་ཚ་ཉུང་བ་དང་བྱ་བ་ལམ་འགྲོ་ཡག་པོ་ཡོད་པའི་ངེད་ཀྱི་ནི་ཁྱེད་རྣམ་པ་ཚང་མ་ལ་སྨོན་ལམ་ཡོད་ལ་བྱས་ཤིག་ཨ་ནི་ད་ང་ལངས་ཚར་ཡིན་ར། ཆུ་ཚོད་8་པ་ཟིན་དང་པོ་ང་ཚོ་ཕྱི་པོ་དཔེ་ཆགས་ས། དེར་ཀ་ད་ཚང་མ་ངས་འདྲི་ཚར་ད་ར་ཡིན་ནའི་དགོང་དག་ཟེར་ད་ན་རོགས་པ་དང་ཚང་མ་ལ་ཕར་ཚུར་དེ་བྱས་ནང་དུ་དེ་དེ་ཡར་མར་བྱས་བཞིན་ཡོད། ཨ་ནི་ཨ་མ་ང་ཚོ་མཉམ་དུ་སྐད་འགྲོ་བཤད་བཞིན་དཔེ་ཕྱི་པོ་ཆགས་སོང་། ད་ད་ཆུ་ཚོད་8་པ་ཟེར་ཤག་ཡར་ལངས་ཡོད། ཨ་འདི་འདི་ནང་ལ་ཨ་མ་ཨ་ཅེ་ཆ་བེད་སྤྱོད་སྐྱོད་བྱས་ཡོད། འདི་ནང་ཆུ་ཁོལ་མ་རེད། ཨ་འདི་ཆང་སྐྱོད་རེད། ཆང་སྐྱོད་རེད། ཆང་སྐྱོད་ལ་རེད། ཆང་སྐྱོད། ཨ་འདི་འབྲས་སིལ། འབྲས་སྦང་ཤ་རེད། ཨ་འདི་ཀ་ཇུ་བ་དམ་དང་འདི་ཀིས་མིས་དང་བ་དམ་ཚང་མ་རེད། ང་ཚོ་ནང་མི་གུ་རུབ་ཁ་ཅིག་འདི་ལས་སོ་བི་ཌིའོ་ཀོལ། ངས་ཅོ་ཅོ་འདྲི་ང་། ཧེ་ལོ་ཅོ་ཅོ་བཀྲ་ཤིས་བདེ་ལེགས་ལོ་གསར། ཨ་ནི། མཐོང་དང་། ཨོ་ད་ད་ལྟ་ལངས་ཡིན་པ། ཨ་འདི་ཆུ་ཨ་མ་ལ་ཇ་བོད་ཇ་དང་ཆུ་ཁོལ་མ་བྱས། ཨ་འདི་ཆང་གེ། ཨ་འབྲས་སིལ་དང་ཡིན་ནི་ཟེར་ཏེ་ཀ་ཇུ་བ་དམ་དང་སྦང་ཤ་ཡིན་པ་དང་ངོ་། ཨ་ནི་ཅོ་ཅོ་ཡིན་ཚོ་ག་ཅི་དེ། དང་པོ་དེ་ཕྱི་པོ་འདི་བྱས་ཡིན་པ། ལས་ཀ་ད་ཚང་མ་ཚར་ཚར་ཟེར་ར་ཡིན་ནས་སྐད་འགྲོ་ཤེས་ཡ་མ་གཅིག་འདི་འགྲོ་ཤེས་ཤེས་ནས། ཕྱི་པོ་ཆགས་ས། ཨ་ནི་ད་ལྟ་ད་ལྟ་རང་ལངས་ཚར་སི། གཉིད་ཤོར་གད་སྙིགས་བ་སླེབས་ས་གཉིད་སད་ས། ད་རྒན་ཁོང་ལངས་ཚར། ནང་གི་པཱ་ལགས་ལངས་ཚར། ཆང་གེ་ཟེར་རེ་ཤི་ལ། ཆང་གེ་ཟེར་དེ་རིང་ཆང་རྒྱག་ས་གཏོང་བ་ཡིན་ལ་ར་ནུ། སྙིང་རྗེ་ཙི་མ་ཤེས། ཆང་གེ་ཆང་གེ་ཅིན་ཁ་ཟས་ཡིན་གྱི་ངོ་། ངོ་ཚ། འབྲས་སིལ་ཟེར་ཏེ་འབྲས་སིལ། ང་ཁྲུས་རྒྱབ་བྱོས། སྐུ་སང་ནས་ཁྲུས་རྒྱབ་བྱོས་ར། སྐུ་སང་མྱང་དེ་ཤི། ཨ་དེ་ཨ་མ་ནི་དེ། འོ་ན་སྐད་ཆ་དེ་ཤ་ཅོ་ཅོ་ཡོང་ཟེར། ཅོ་ཅོ་ཡོང་གི་ཕོན་སྐད་ཆ་དེ་ཤ། ཨ་མ་དེ་མགོ་རྩ་བ་རྩ་བ་གྱོན་ཤ་ལེ། ཅོ་ཅོ་ཡོད་ཁ་སང་སྐྱིད་ལ་རྒྱུ་དེ་རེད། ཨ་དེ་གནས་བཞིན་དེ་ད། ནང་དེ་ད་པོ་ཏ་ལ་འདི་ག་རེ་ཡོད། ཨ་དེ་སྐུ་ཚང་ཀར་ཊུན་ད་དེ་ཤ། ཨ་འདི་དེ་ནི་མ་བཞིན་དེ་སྐུ་ཚང་སྐུ་ཚང་ད་ད། སྐུ་ཚང་། སྐུ་ཚང་སྣ་བོ་བཀྲུ། ཨ་ནི་མ་བྱེད་ཨ་མ་ཨ་ཀ། ནི་མ་བྱེད་ལ། ཨ་ནི་ཨ་ཀ་བྱེད་ཀྱི་རེད་ད། འདི། སྐུ་ཚང་ཨ་མ་ཉལ་ས་ཉལ། སྐུ་ཚང་དགའ་སྐྱོར་རྨོ་མོ་ཉལ་ས་ཉལ། ཨ་འདི་ད་དེ་ང་ཚོ་དེ་འོ་རེད་དེ། ཨ་མ་ཨ་ཅེ་དོག་ལོ། གྲ་སྒྲིག་བྱེད་རེད། ཨ་འདི་སྐུ་ཤིན། སྐུ་ཤིན་ངས་ཁ་སང་པ་ལི་པ་ཙ་འདི་ཉོས་ན་ཟེར་བ་དེ་དེ་མེ་ཅིག་སྙིང་རྗེ་མོ་ཆགས་འདུག་འདི་ཤེ། ང་གཉིས་རུམ་སྟོན་གོ། ཧེ་ད་ང་གཉིས་རུམ། ཁ་སང་མགོ་ཡོད་ཉོས་འདུག་ཨ་ནི་འོ་དེ་དེ་ག་རེ་འདི་སྙིང་རྗེ་མོ་ད། ཨ་འདི་རྩྭ་ལྗང་གུ་ཞིག་སྐྱེས་ད་ནང་ལ། བྱིའུ་ཡོད་རེད་ལེ་བྱིའུ་བྱིའུ། ཨ་འདི་འདི་ང་ཉལ་ས་རེད་ད། ང་ད་ཉལ་ཆས་སྡོད་རྒྱུ་རེད་ཡ། ཉལ་ཆས་སྡོད་རྒྱུ་རེད། ཨ་ནི་ཞིང་སྐུ་ཚང་ཞིག་དོག་ལོ་ཚང་མ་ཕ་གིར་གྲ་སྒྲིག་བྱེད་བཞག་ཡ། ནུ་བོ་དང་ང་ཞིག་འདི་ག་གྲ་སྒྲིག་བྱེད་བཞག་ཡོད། འདི་བྱས་ཨོ་ཁེ་ད་དེ་ནས་མར་འགྲོ་ར། ཐབ་ཚང་ནང་ནུ་བོ་ལས་ཀ་བྱེད་དེ་ཤི་ཡ། འདི་སྒོ་ཡོད་ཁ་སང་ཉོས་ཀྱི་འདུག་དེ་སྙིང་རྗེ་མོ་འདུག་ག་རེ་ཡོད། འདི་ཨ་མ་སྐད་ཆ་དེ་ཤ། ཨ་ནི་མཆོད་བཤམས་སྟོན་གོ། མཆོད་བཤམས་དེ་མཆོད་བཤམས་ལ་ང་ཚོ་འདི་བཞིན་བྱ་རེད། སོ། ཨ་ནི་ད་ང་ཚོ་ནང་གྲ་སྒྲིག་ཡིན་འགྲོ་ཤི་གནང་ཡོད་ར། ཨ་ནི་འདི་རྗེས་ད་ང་ཚོ་སོ་བཀྲུས་ཁ་ལག་ཟ། ད་ཁ་ལག་མིན་ད་འདི་ར་འབྲས་སིལ་དང་ཆང་རྒྱ་བཏུང་ར་ད་རེད། འོ་འདི་བྱས་ཨ་ནི་ང་ཚོ་དགོན་པར་འགྲོ་ཡ་ཡིན། ཨ་ནི་དུག་ལོག་དེ་ཚོ་གྱོན། དགོན་པར་འགྲོ་ཡ། ཨ་ནི་ཁྱེད་རྣམ་པ་ཚོ་སྟོན་སྟོན་བྱེད་དགོ། ད་གཙང་མ་བཟོས་ཚར་ཡིན། ཨ་ནི་ནུ་བོ་དུག་ལོག་འདི་ནུ་བོ་ཞིག་རེད། ནུ་ས་དུག་ལོག་ཚ་བ། འདི་ང་ཞིག་རེད། འདི་ཀུན་བཟང་ང་ཞིག་རེད། འདི་ཀུན་བཟང་ག་འདྲེ་ནར། འདི་ན་ད་འོང་གུ་ནར་ཞིག་ལ་ཁ་སང་ནི་ང་སྲིད་པ་མེད་ཚེ་དེ་ལ་དེ་དུ་ན་ཅེ་རང་མི་འདུག་ཡ། ཁ་སང་ཨོན་ལའིན་ལ་ཚེ་རང་མ་ས་ན་ཡི་ག་ག་ཅི་ཨ་ནི། དེ་དོན་ད་མོལ་དང་ཀེ་མིས་དང་སི་ཊོར་ཤིན་ཤིན་ཚང་མ་ལ་ཚེ་ཡིན་པ་ར་མ། ལྡི་ལི་ནས་ང་འོ་བྱུང་སོང་ཡ། བྱས་ནས་ངའི་རོགས་པ་ཕྱི་རྒྱལ་ནས་ཁོ་ར་མོ་ལ་ང་ཡིན་པ་ཡ། ཨ་ནི་མོ་ཕལ་ཆེར་ར་མེད་ཟེར། འོ་དེ་ཡིན་མི་འདི་མོ་གཞན་པ་རྔན་པ་རུ་ཁྱིན་ནས་ཤི་ཡ་སྙིང་རྗེ། ད་མི་འདི་དང་པོ་ང་དང་སུ་བི་ད་འགྲོ་མ་ཨ་མ་འདི་ར་འདི་ཡ་སན་སི་ཀིམ་ཡ་སྤུ་གུ་ལ་དཔེ་ཡག་པོ་འདུག་ནོ་ཡ། ངའི་རོགས་པ་ཡི་ཇུས་འགོད་རེད། རོགས་པ་ཡི་ང་ནི་ལ་ཟ་དོན་དུ། འདི་དཔེ་ཡག་པོ་འདུག་ནི་ད་ང་འོ་འདི་ཊྲའི་བྱས་ཡིན་པ་ཀུན་བཟང་ལ། འདི་བྱས་ད་ཨེ་འདི་རེད། ངའི་རུམ་འདི་རེད། ཨོ་ད་ང་ཚོ་དེ་ཕྱུ་པ་གྱོན་ཡིན། ད་གྲ་སྒྲིག་བྱེད་ས་ཡིན་དེ། ང་ཕྱུ་པ་གྱོན་ཡིན་ངའི་ནི་ས། ཨ་ནི་དེ་ནང་ང་ཡོང་དེ། ང་ཚོ་སྦག་སྦག་འགྲོ་ཡ་ཡིན་ད། ས་ཡ་དགོན་པ་འགྲོ་ཡ་ཡིན། ས་ཡ་དགོན་པ་བྱས་ནས་ཨ་ནི་འབྲས་སྤུངས་འགྲོ་ཡ་ཡིན། ཨ་འདི་བྱས་ནས་གཞིས་ཆགས་སླེབས། གཞིས་ཆགས་ལ་དེ་བསང་གསོལ་ཡོད་ས། འོ་དེ་འདི་ཕར་ཐོན་འགྲོ་ཡ་ཡིན། དེ་ཨ་ཅག་ང་ཚོ་ཐོན་འགྲོ་ཞིག་ད། སླེབས་ཤག་དགོན་པ་ལ། ས་ཡ་དགོན་པ་ཕྱི་ལོགས་ཁོ་ར་ཁ་བཏགས་བཙོང་གོ་དེ། ད་ང་ཚོ་དགོན་པ་སླེབས་ཡོད། དགོན་པ་ལ། དགོན་པ་བྱས། འདི་ནས་ས་ནི་ང་ཚོ་འབྲས་སྤུངས་དགོན་པ་འགྲོ་ཡ་ཡིན། ཀུན་བཟང་ད་དེ། སླེབས་ས་མི་མང་པོ་སླེབས་ཤག་དགོན་པ་ལ། ནང་ལོགས་འགྲོ་ཡ་ཡིན་ལ། འདི་ཕྱི་ཡོང་ཚོ་པར་རྒྱག་དེ་ཤི། ཧེ་ད། ནང་འགྲོ། ང་ཚོ་ཀུན་བཟང་དུ་དགོན་པ་མཇལ་ག་སླེབས་ཤག་ད་འདོད་ལི་འདུག་མ་གི་ད་མ་གི་ལ་མ་འོངས་པ། འདི་བཞིན་ད་དེ་ནང་ལོགས་ནུ་ཕྱི་མ་ས། ཀུན་བཟང་ཀུན་བཟང་ཕྱི་མ་སྤྲད་ད་ནུ། ཀུན་བཟང་ཤོ། ཀེམ་ར་ཀེམ་ར་རྒྱག་མི་འདུག་ལ་སྟེ་ང་ལ། ཀུན་བཟང་གར་དུ། ཨ་བསྟན་འཛིན། ཁ་བཏགས་དེ་ཡར་ཕུལ་ཡོད་ས། ཀུན་བཟང་། ནུ་ཁོ་ཡ་སྐད་དང་ཀུན་བཟང་འདི་ཡ་གང་ཤ་གང་ལ་གང་ལ་ཤ། དེ་ཤ་ཡ་མ་རེད་ཀུན་བཟང་། ཀུན་བཟང་ཡི་གེ་ལ་ཡི་གེ་ལ། དེ་ཤ་འོ་དེ་ཤ། ཨོ། ཧེ་ད། མ་ཛ་སི་ནུ་བ་ལ་གཅིག་ཛ་སི། ཨ་མ་ད། ཨ་མ་ཨ་མ་ལས་ས་ཟབ་སྤྲད། ད་ང་ཚོ་འབྲས་སྤུངས་དགོན་པ་སླེབས་སོང་། འབྲས་སྤུངས་དགོན་པ། འབྲས་སྤུངས་དགོན་པ་ནང་ལོགས་འགྲོ་ཡ་ཡིན། འབྲས་སྤུངས་དགོན་པ་ལ་མི་དཔེ་མང་པོ་སླེབས་ཤག་ཨ་མ་ཀུན་བཟང་ང་རེ་འགྲོ་ཤག་ད་དེ་འབྲས་སྤུངས་དགོན་པ་ལ་མི་དཔེ་མང་པོ་འདུག་དེ་ད། འབྲས་སྤུངས་དགོན་པ། ཨ་མ་མ། འགྲོ་འགྲོ་འགྲོ། འགྲོ་ད། ལག་པ་འདི་བསད་སོང་། ནས་འབྲས་སྤུངས་དགོན་པ། ད་འབྲས་སྤུངས་དགོན་པ་ལ་མི་དཔེ་མང་པོ་སླེབས་ཤག་ལེ། ད་ཀུན་བཟང་ཁྱེད་ལག་པ་ཤ་ཡ་མ་རེད། ཨ་མ་སྐུ་མཁྱེན་ད་ཁ་ཐུག་འགྲོ་ད་དང་པོ། ཧེ་འབྲས་སྤུངས་དགོན་པ་སླེབས་སོང་ང་ཚོ། འབྲས་སྤུངས་དགོན་པ་སླེབས་སོང་། འབྲས་སྤུངས་དགོན་པ། ཕྱག་འཚལ་ཡིན་ད། Ready, one, two, three. སྐུ་བཟང་ཕྱུ་པ་ད་ད། ཕྱུ་པ་ཚང་མ་འདི་ཤར། འབྲས་སྤུངས་དགོན་པ་ནང་རེད་དེ། ད་ཕྱུ་པ་ད་ཕྱུ་པ། དེ་ཁྱོན་ནས་ན་ཕྱུ་པ་ཚང་མ་འདི་ཤར་ཐང་ཆད་ཤི་ད་ཁོ། ཨ་ཅེ་ཨ་ཅེ་དགོན་པ་ནང་ལ་མི་འདི་མང་པོ་འདུག་སྐུ་བཟང་འདི་ཐོ། དགོན་པ་ནང་ལོགས་མི་དཔེ་མང་འདུག་ཕྱི་ལོགས་ལ་དེ་ལའིན་བྱས་བསྡད་ཤག་ཡུ་རིན་བཀྲ་ཤིས་བདེ་ལེགས། ལི་ས་ཟླ་བ་ལགས་བཀྲ་ཤིས་བདེ་ལེགས། དེ་ད་ཕྱི་ལོགས་མི་དཔེ་མང་འདུག་དེ། ད་དགོན་པ་ཚར་སོང་། ང་ཚོ་མར་ལོག་འགྲོ་ཡིན། དེ་ནས་མར་ཕྱིན་ད། དེ་ལྟ་ད་ཧོ་སྙིང་རྗེ། སྐུ་བཟང་། སྐུ་བཟང་ཞི་མི་ཡོད་ལོ་ཕ་ནི་མ་ཁྱོད་འདུག་ཨ། མི་དཔེ་མང་པོ་འདུག་ད། དེ་ཆོས་རིག་མེད་ད་ཁོ་བུ་ཆུང་འགྲོ་དེ། ཇ་འདུག་ཇ་དང་འབྲས་སིལ་ཇ་མངར་མོ་བོད་ཇ་འབྲས་སིལ་འདུག་འདི་གཏོང་ས་ན་འདི་ན་ལོས་རེད། འབྲས་སྤུངས་དགོན་པ། ཨ་མ་རོགས་པ། ནང་སླེབས་སོང་། ནང་ལ་ང་ཚོ་དེ་དགེ་འཕེལ་གླིང་། དེ་ང་ཚོ་ནང་། བཀྲ་ཤིས་བདེ་ལེགས། དེ་གཞིས་ཆགས་དང་གྲ་སྒྲིག་གནང་འདུག་དང་པོ་ཁ་ལག་བཟོས་ནང་ལ། ཨ་ནི་ཡར་ལས་ཨ་ནི་ནང་ལ་འདི་ཡོད། ད་དེ་ཆུ་བྱས། ཇ་བོད་ཇ། ཇ་མངར་མོ། ཤིང་ཏོག་ཁབ་ལུག་ཁབ་སེ། རྫོགས་ད་སྙིང་རྗེ་མོ་འདུག་འདི་གང་ཡིན་ན་ད། འདི་ལུག་ཤ། ལུག་ཤ་ཡིན་ཟེར། འདི་ཕལ་ཆེར་འདི་ལུག་ཤ་རེད་ཤག་ལུག་ཤ། འདི་གླང་ཤ། གླང་ཤ་རྩིང་མ་རེད། རྩིང་མ། ཟ་ཁང་ཕེབས་ཤོག་ཨ་མ། འདི་ཁུ་སང་འདི་ཐུམ་པ་དང་འདི་རེད་ཤག་འདི་མེད་པ་དེ་ཁ་ལག་ཟེར་ཤག་ནུ་ཡི། པ་རི་གོ་ལ་བང་ཤ་ཤ། ནུ་ཧ་སོ་རེད། ཁ་ལག་ཧ་སོ་ཡང་གྱོང་གོ། ཊའིམ་ནི་ན་ད་ཧར་སེ། ལ་ད་ཧར་སེ། ཊའིམ་ནི། ཊའིམ་ནི་མ་ད་ཁ་ལག་ཧར་སེ་འོ་དེ་མིང་ལ་ད། ར་ཤ་ར་ཤ། ར་ཤ་ག་རེ། ཨ་ནི་དཱལ། ཨ་ལེ། ར་ཤ་འབྲས་དཱལ། མ་ཊན་ཀ་རི། དཱལ་ཨ་ནི་འབྲས་ཟོས་ཤག་ཁོ་ར་བི་ཛི་ཟེར། ཨ་ཅོ་ཁོང་ལ་ཨ་མ་སྐད་ཤིག་ཏུ་བཞག་ད་ཁོ་སང་ང་ཚོ་མ་ལེན་དེ། ད་ཁོ་སང་བརྙན་པ་ས་ཊི་ཝི་དང་བསྡད་ཤག་དེ་དང་ད། དེ་ཁོང་ཁ་ལག་ཟོས་ཤག་དེ། མ་ཊན་ཀ་རི་དཱལ། འབྲས། པ་པར། ཨ་ཅག་རེ་རེ། ད་ལེ་རེ་ཨ་མ་ལ། འདི་དཱལ་དང་ཀ་རི། དེ་ཁོ་སང་འབྲས་དང་ཀ་རི་ཟ་དེ་རེད། མ་ཊན་ཀ་རི་ར་ཁོ་སང་། ཚེ་དེ་ཤག་དགེ་འཕེལ་གླིང་ལ། དེ་ང་ཚོ་ཨ་མ། ཨ་མ་ད་ཚེ་དེ་ཤག་ད་འདི་ནི་ནོར་གླིང་པཱརྐ་ནང་ལ་རྩེད་མོ་རྩེ་ས་འདུག་ཀུན་བཟང་རྩེད་མོ་རྩེ་ཨ་ཁྲིད་ལེན་པ། ཀུན་བཟང་རྩེད་མོ་རྩེ་ཨ་ཁྲིད་ལེན་ཡིན། ད་བུ་ཚོ་ཚོ་ཉོ་རྒྱུ་འདུག་ཨེ་བཀྲ་ཤིས་བདེ་ལེགས། ལེ་ས་བཀྲ་ཤིས་བདེ་ལེགས། ལེ་ས་བཀྲ་ཤིས་བདེ་ལེགས། ཀུན་བཟང་རྩེད་མོ་རྩེ་ཨ་ཁྲིད་ལེན་ཀུན་བཟང་། དེ། ད་ཁོ་ག་ཚོད་ཡོད་འདུག་ད། ཊི་ཀེ་ཊི་རེ་རེ་སྒོར་མོ་50་50་རེད་ཤག་ཨ་ནི་གེམ་རེ་རེ་སྒོར་མོ་50་50། ཨ་ནི་གཞན་དག་དེ་རྩེད་མོ་རྩེ་ཨ་ལས་ཡོད་ནོར་གླིང་པཱརྐ་ལ་ཀུན་བཟང་ཁྲིད་ནས། ངའང་བབ། ཚེ་ཏོ་ཕེ་མི་ལི། ཚེ་ཏོ་ཕེ་མི་ལི། དེ་གཉིས་ཀ་ཡུ་ཊུབ་པ་གཉིས་ཀ་འཛོམས་ཤག་ལས་ཡིན་དེ་ལ། སྙིང་རྗེ་དཀའ་ལས་ཡོད་ཀྱང་འཛག་ས་ཡིན་ནི་ཡ་ད་ད་དེ་ནས་ཤི་ནི། ད་དེ། དཀའ་ལས་ཡོད་ཀྱང་འཛག་དེ་ཤ། ཧུ་སང་། བསྟན་འཛིན་ཧུ་སང་། ད་ཡིན་ཤ་དཀའ་ལས་ཀྱང་འཛག་ད་ལས་རོ་འདུག་དཀའ་ལས་ཡོད་ཀྱང་འཛག་ས་ཡིན་ནི། ཁོ་ད་རྐང་པ་ད། འོ་དེ་ད་མ་རེད་ཡོད་ཤེས་དེ་ཡ། ད་ལག་པ་སེམས་ལ། ཡ་ཐེན་ད་ལ། ཨོ། ད་ཡི་གེ་དེ་ད་འདི་འགྲོ། ཨོ་ཆེན་ཆེན་ཆེ་ད་ལོ་ལོ་ཚང་མ། ད་འདི་གི་ནི་ཕྱི་ལོགས་དེ་བཤད་གྲྭ་དེ་བཞག་དེ་སྒོར་གཞས། སྒོར་གཞས་འཁྲབ་མཁན་ཡོད་ན་ཕེབས་ཤོག་དེ། ཕྱི་ལོགས་དེ་འཁྲབ་དེ་བཞག་དེ་ནང་ལོགས་རྩེད་མོ་རྩེ་ས་ཡིན་ཟེར་ད་འོ་དེ་དེ་བྱེད་ས་མི་འདུག་དེ་འཁྲབ་དེ་བཞག་དེ་བཞག་དེ་ཁ་ཤས་གཞས་འཁྲབ་དེ་བཞག་ཚེ་རིང་ཐོབ་སོང་ཚེ་རིང་། འདི་ཚང་མ་ཐོབ་ཡིན་ཟེར་ད། ད་ཟེར་དེ་བཞག་དེ་རུབ་ཅིག་དེ། ད་ད་རེས་ཚེས་པ་1་ད་རང་རེད་ཡ། ཚེས་པ་1་ང་ཚོ་ཞོལ་དགོན་པ་འགྲོ་ཡིན། འདི་རྗེས་ནས་ཚུར་སླེབས། དགོན་པ་དང་མེད་ལ་འོ། དང་པོ་ནང་ལ་ག་རེ་ག་ཕྱིན་པའི་འོ་ཚང་མ་ཕྱིན་པ། འདི་རྗེས་ནས་ས་སྐྱ་དགོན་པ་འགྲོ་ཡིན་ར། ས་སྐྱ་དགོན་པ་ཉིན་ཐོ་ནང་བླུགས་ཡོད། འདི་ནས་འབྲས་སྤུངས་དགོན་པ་འགྲོ་ཡིན། འབྲས་སྤུངས་དགོན་པ་ཚར་ནས་ཚུར་སླེབས་ནུ་ཁ་ལག་བཟོས་སོང་མ་ཊོན་ཀ་རི། འདི་རྗེས་ནས་ཨ་ནི་ང་ཚོ་ཏིས་བསྡད་ཡིན་པ། འདི་རྗེས་འབྲོག་པ་ནང་ཕར་ཚུར་འགྲོ་བཞིན་ཡིན་པ་ཡ། འདི་རྗེས་ནས་ཨ་ནི་དགེ་འཕེལ་གླིང་ལ་ཏཱས་དང་ཡིན་འདི་ཏིས་བསད་སོང་། དེ་རྗེས་ཨ་ནི་ཀུ་སང་ཚེ་བྱུང་འདུག་ཡ། ཨ་ནི་དེ་རྗེས་ང་ཚོ་ཕར་འགྲོ་ཡིན་པ་ཡ་ཁ་སང་། དེ་གི་ནིང་ལ། དེ་གི་ནིང་ནོར་གླིང་པཱརྐ་ལ་མི་འདི་སྤུ་གུ་རྩེད་མོ་རྩེ་ས་བཟོས་ཤག་ལས་ས་ཚེ་བ་གསུམ་པ། འོ་དེ་ཊི་ཀེ་ཊི་རེ་རེ་སྒོར་མོ་50་50་ཤག་འོ་དེ་སྤུ་གུ་ཁྲིད་ཕར་རྩེད་མོ་རྩེ་བ་འགྲོ་ཡིན་པ་ཡ། ཕ་གི་འགྲོ་ཕ་ནི་ཨ་ནི་ཏིས་ཆུར་ཤ་ས། ས་རུབ་ས་ཨ་ནི་ཚུར་སླེབས་ཨ་ནི་དགེ་འཕེལ་གླིང་ཁོ་རང་ལ་ཏཱས་འགྲོ་རྩེ་ནི་ཏིས་བསྡད་ཡིན་པ། ད་ནང་ནས་ཨ་ནི་དགོང་དག་ཁ་ལག་བཟོས་ཏེ་བཞག་ནུ་གི། འོ་དེ་ས་ཨ་ནི་ཉལ་ཡིན། ཨ་ནི་ད་ནི་དེ་བཞིན་སྒོར་གཞས་འགྲོ་འཁྲབ་ཤག་ཨ་ནི་འོ་དེ་ཡང་ད་མི་ཉུང་ཉུང་དང་མི་དེ་མང་པོ་ཡིན་ན་སྒོར་གཞས་འཁྲབ་ན་སྙིང་རྗེ་མོ་དང་། དེ་བར་དུ་ཡང་བརྙན་ཐུང་བླུགས་ན་ཕྱི་པོ་ཆགས་ས་རེད་ཡ། འོ་དེ་ཡིན་ལས། ཨ་ནི་ད་རིང་བརྙན་ཐུང་ད་རང་འགྲོ་བཞིན་ར། ཨ་ནི་སང་ཉིན་བརྙན་ཐུང་ཨ་ནི་ཚེས་པ་2་པ་ལ་ང་ཚོ་གང་ག་བྱེད་མེད་འོ་དེ་སྟོན་འོ་ར། དེ་བར་དུ་ཁྱེད་རྣམ་པ་ཚང་མ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད་ངའི་བརྒྱུད་ནས། ལགས་སོ།